བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ད་དུང་ལོ་ངོ་20ལྷག་རིང་སྐུ་འཚོ་བཞུགས་མཛད་རྒྱུ་ཡིན་སྐོར་བཀའ་གསང་ཕེབས་པ་དང་། ཕུན་ཚོགས་སྟོབས་ལྡན་གྱིས་རྒྱ་དཀར་ནག་དབར་གྱི་ས་མཚམས་རྩོད་རྙོག་གནད་དོན་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་སྐྱོན་འཛུགས་བྱས་པར་བོད་མིའི་སྒྲིག་འཛུགས་ནས་དགག་ལན་གནང་བ་དང་། ད་ག་ནང་བཞིན་གོང་གི་གནད་དོན་དང་འབྲེལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ལ་འཕྲད་བཞིན་པའི་དཀའ་ངལ་ལས་བློ་སྐྱེད་ལེན་དགོས་ཅེས་གསུངས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་འབུལ་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ད་དུང་ལོ་ངོ་ཉི་ཤུ་རྩ་གྲངས་ཀྱི་རིང་ལ་སྐུ་འཚོ་བཞུགས་མཛད་རྒྱུ་ཡིན་སྟབས། ལོ་ལྟར་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་སེམས་བསྐྱེད་མཛད་རྒྱུ་ཡིན་ཞེས་བཀའ་གསང་ཕེབས་ཡོད་པ་རེད། དེ་ཡང་ད་ལན་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་15བདག་ཅག་གི་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་རྒྱལ་པོ་མངོན་པར་རྫོགས་པར་སངས་རྒྱས་པ་སོགས་ཀྱི་དུས་ཆེན་གསུམ་འཛོམས་ཀྱི་དུས་ཚེས་ཁྱད་པར་ཅན་དང་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཕྱི་ནང་དད་ལྡན་སེར་སྐྱ་མང་ཚོགས་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཀའ་དྲིན་སྩལ་ཡོད་པ་རེད། ང་རང་ཚོས་ད་སྟོན་པའི་བཀའ་དྲིན་དྲན་ཡག་རེད་ལ། ཨ་ནི་སྟོན་པ་རྗེས་དྲན་བྱེད་ཡག་གཙོ་བོ་དེ་ང་རང་ཚོའི་ངོས་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ད་དཔེ་ཡང་ནས་ཡང་དུ་བསམ་བློ་བཏང་། འོ་ད་དེ་བྱུང་ན་ཨ་ནི་སྟོན་པའི་རྗེས་དྲན་མཆོག་དེ། སྟོན་པའི་རྗེས་དྲན་མཆོག་དེ་རེད། ཨ་ནི་སྟོན་པའི་བཀའ་དྲིན་གསབ་ཡག་དེ་དེ་རང་རེད་ཟེར། དེ་འདྲ་ཡིན་དུས་ད་དེ་རིང་དུས་ཚོད་དེ་དེ་ང་ཚོ་མཆོད་འབུལ་བྱས་འདི་འདྲ་བྱས་ད་ཨ་ད་ཁོ་མི་ཁྱེད་རང་ཚོ་ད་ས་གནས་སོ་སོར་ཁྱེད་རང་ཚོ་གནང་གི་ཡོད་ཀྱི་རེད། ད་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས། སྟོན་པ་ཐུབ་པའི་དབང་པོའི་ཨ་ནི་སྣང་བརྙན། ཨ་ནི་སོ་སོའི་མདུན་ལ་ཡ་དེ་སངས་རྒྱས་བཅོམ་ལྡན་འདས་དངོས་ཡོད་བསམ་པ་བྱས་བྱས། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཅིག་འདུག་ཟེར་གྱི་ཡིན་ད། དེ་ང་རང་ཚོ་ཚང་མ་ལོ་ཅིག་མཉམ་དུ་ལ་བྱས་རེད་མ་གཏོགས། ཡང་ངས་མ་ཅིག་སེམས་ཀྱིས་འབོག་ཆོག་བྱས་བཟོ་འདྲ་གང་ཡང་མེད་ད། ང་ཚང་མ་ལོ་གཅིག་པ་བྱས་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་ཆེ་ཤོས་ཚང་མས་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་བྱང་ཆུབ་ཀྱི་སེམས་ལ་བསམ་བློ་གཏོང་དགོས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་བཀའ་སྩལ་ཞིང་། མང་ཚོགས་དང་ལྷན་དུ་སེམས་བསྐྱེད་གསུངས་པ་མ་ཟད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་འབྱུང་འགྱུར་ལོ་ངོ་20རྩ་གྲངས་ཀྱི་རིང་ལ་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་བཀའ་སློབ་བཟང་པོ་དེ་འདྲ་ཞིག་ཕེབས་ཡོད་པ་རེད། ད་རེས་ས་ག་ཟླ་བའི་ད་དུས་ཆེན་ཁྱད་པར་ཅན་ལ་ད་རེས་ངས་འདི་ཡང་ད་དགེ་བའི་སྐུལ་མ་དེ་འདྲ་ཞིག་བྱས་འདུག་སེ་ཡིན། ཨ་ནི་ཕྱིན་ཆད་ནས་ད་གིན་ཞུས་པ་ནང་བཞིན་རེད། ཅིག་ལོ་20སྐོར་ང་ཡི་ཚུགས་རེད། ཨ་ནི་ཚང་མ་ལོག་གི་ཨ་ནི་ས་ག་ཟླ་བའི་ཚེས་པ་15ནམ་ཡིན་ལ་ཡ་ཨ་ནི་སེམས་བསྐྱེད་ཡག་པོ་ཅིག་དགོངས་པ་བཞེས་བྱས། དེའི་སྔོན་འགྲོ་ལ་ཡ་སྟོང་ཉིད་ཀྱི་ལྟ་བ་དང་སྙིང་རྗེ་དང་དེ་ཡག་པོ་བསམ་བཏང་ནས་གནང་ཤོག་ཨ། ཨ་ནི་གཞན་ད་ག་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། ཉེ་དུས་ས་ག་ཟླ་བའི་ཚེས་པ་7དང་8ཉིན་གྲངས་གཉིས་ཀྱི་རིང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་རྒྱའི་བརྒྱུད་མི་གྲངས་ས་ཡ་4དང་ཕྱེད་ཀ་ཙམ་ལ་འཕགས་མཆོག་ཐུགས་རྗེ་ཆེན་པོའི་བཀའ་དབང་དང་སྤྱན་རས་གཟིགས་སེང་གེ་སྒྲའི་རྗེས་གནང་བཀའ་དྲིན་བཅས་མཛད་ཡོད་པ་མ་ཟད། ཕྱི་ཟླ་6པ་འདིའི་ནང་དྲ་ཐོག་ལམ་ནས་གཞོན་སྐྱེས་ལ་བཀའ་སློབ་དང་མཁས་དབང་སོགས་དང་ལྷན་དུ་བགྲོ་གླེང་མཛད་རྒྱུའི་མཛད་འཆར་རིམ་པ་ཞིག་ཀྱང་འདུག། ཡང་བདུན་ཕྲག་འདིར་གནས་ཚུལ་གླེང་སློང་ཤུགས་ཆེ་ཤོས་བྱས་པ་གཅིག་ནི། ཉེ་ལམ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཞིག་གི་ནང་རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྩོད་རྙོག་གནད་དོན་སྐོར་ལ་བགྲོ་གླེང་བྱས་པའི་སྐབས་སུ། ལ་དྭགས་པ་པིས་སྟོབས་ལྡན་གྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་སྐྱོན་བརྗོད་བྱས་པ་དེ་ཡིན་པ་དང་། འདི་ལ་བོད་མིའི་སྒྲིག་འཛུགས་ནས་པིས་སྟོབས་ལྡན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་ལྟར་སྐྱོན་བརྗོད་བྱས་པ་ནི། བཟང་སྤྱོད་དང་འགལ་བ་མ་ཟད། ཁོ་པའི་བསམ་ཚུལ་ལ་མོས་མཐུན་རྩ་བ་ཉིད་ནས་མེད་ཅེས་དགག་ལན་གནང་ཡོད། པིས་སྟོབས་ལྡན་ནས་རྒྱ་གར་གྱི་གསར་འགྱུར་ཧིན་དི་ནས་ཨཱཇ་ཏག་ནས་བཤད་པ་དེ་ལས་ངས་གཞི་རྩའི་ཨཱཇ་ཏག་རེད། ད་ནི་ཨིན་ཇི་ནས་ཨིན་ཌི་ཡ་ཊུ་ཌེ་ངས་བཤད་ཚར་བ་ཡིན། ནང་དོན་འདི་ག་རེ་ཞུས་ཡིན་ཟེར་ན། ཁོ་རང་གིས་བཤད་བཞག་པ་འདི་ལ་རྩ་བ་ཉིད་ནས་མོས་མཐུན་མེད། གོང་ས་མཆོག་ལ་གུས་ཞབས་རྩ་བ་ནས་མེད་པའི་ཐོག་ནས་བཀའ་མོལ་གནང་སྟངས་འདི་ ཁོ་རང་རྒྱ་གར་གྱི་གཞུང་ཚབ་བྱས་བྱས། ཌི་པི་ལོ་མེཊ་སྐུ་ཚབ་བྱས་བྱས་ཕྱག་ལས་གནང་མྱོང་ཡོད་ཟེར་དུས་སྒང་ལ་ཡ་རབས་བཟང་སྤྱོད་དང་འགལ་བའི་ཐོག་ནས་བཀའ་མོལ་གནང་བཞག་རྩ་བ་ནས་མི་མཐུན་མེད། ལོ་རྒྱུས་གཞི་བཞག་པའི་ཐོག་ནས་ཁོ་རང་གིས་གླེང་སློང་བྱས་ཏེ་ནོར་བ་རེད། འདི་ཞུས་བཞག་ཡོད། པི་སྟོབས་ལྡན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་སྐྱོན་བརྗོད་བྱས་པ་དེ་ལ། ཁོ་རང་སྐྱེས་ཡུལ་ལ་དྭགས་མང་ཚོགས་དང་ད་ག་ནང་བཞིན་ལ་དྭགས་དགོན་གྲོང་ཚོགས་སྡེ་ཁག་ཆེ་ཁག་ངོས་ནས་སྐྱོན་བརྗོད་དྲག་པོས་དགག་ལན་བྱས་ཡོད་པ་རེད། གནས་ཚུལ་དེ་བྱུང་ས་གཙོ་བོ་ཉེ་ལམ་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་གྱི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཁུལ་དུ། རྒྱ་མིའི་དམག་མི་སླར་ཡང་དཔུང་འཇུག་བྱས་པའི་རྐྱེན་གྱིས། ཕྱོགས་གཉིས་ཀྱི་དམག་མིའི་བར་འཁྲུག་རྩོད་བྱུང་བས་ཡིན་པ་དང་། གནས་ཚུལ་འདི་བཞིན་རྒྱ་གར་གྱི་གསར་ཁང་ཆེ་ཆུང་ཚང་མའི་ནང་གླེང་སློང་ཤུགས་ཆེ་བྱུང་དང་འབྱུང་བཞིན་པ་རེད། གནད་དོན་འདིའི་ཐད་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ། India Today་དང་Newsmax། Aaj Tak། India News་བཅས་གསར་ཁང་ཆེ་ཆུང་འདྲ་མིན་ནས་གཅིག་རྗེས་གཉིས་མཐུད་ཀྱིས་བཅར་འདྲི་བྱས་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་དམར་པོའི་སྲིད་གཞུང་གི་ཇུས་ངན་དེ་བོད་ལ་མཚོན་ན་ལོ་ངོ་60་གོང་ལ་ཐོག་མར་བོད་མི་རྣམས་ལ་རོགས་རམ་བྱ་རྒྱུ་གི་རྣམ་འགྱུར་འོག་ནས་ལག་བསྟར་བྱས་ཟིན་པ་ཞིག་ཡིན་པས། དེ་དོན་རྒྱ་གར་ནས་བོད་དང་བོད་མིར་འཕྲད་པའི་དཀའ་ངལ་ལས་བློ་སྐྱེད་ལེན་དགོས་པ་གསུངས་ཡོད་པ་རེད། Actually, you know, we've been saying for the last 60 years, what happened to Tibet could happen to India and all the neighboring countries. And what you see in Ladakh, it's a repetition of what happened in Tibet 60 years ago. It's the incremental approach, it's the leadership co-optation, and, you know, slowly, steadily, they make all the intrusion, and soon you realize that your country is gone. ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐོག་བོད་ཀྱི་གནད་དོན་སེལ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད་པ་མ་ཟད། ད་ལྟའི་ས་མཚམས་ཀྱི་རྩོད་རྙོག་སེལ་དགོས་ཚེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཡུལ་དེ་བཞིན་འཚེ་མེད་ཞི་བའི་བསྟི་གནས་ཤིག་ཏུ་བསྒྱུར་ཐབས་མཛད་རྒྱུའི་དགོངས་བཞེད་དེ་ཚུལ་བཞིན་ལག་བསྟར་ཡོང་བར། རྒྱ་གར་གཞུང་ངོས་ནས་རམ་འདེགས་གནང་དགོས་པ་བཅས་གསུངས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ནས་རེས་གཟའ་མིག་དམར་འཆར་ཅན་ཝུ་ཧན་ནད་ཡམས་ཛ་དྲག་ཚོགས་ཆུང་གི་ཚོགས་འདུ་སྐོང་ཚོགས་གནང་སྟེ། སྒྲིག་འཛུགས་ངོས་ནས་བཙན་བྱོལ་བོད་མི་ཚོར་ཕན་པའི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ལས་དོན་སྤེལ་དང་སྤེལ་བཞིན་པ་ཁག་ལ་བསྐྱར་ཞིབ་དང་མ་འོངས་བྱེད་འཆར་སྐོར་ལ་བཀའ་བསྡུར་གནང་གི་ཡོད་པ་བཞིན། བདུན་ཕྲག་འདིའི་གཟའ་མིག་དམར་ཉིན་གྱི་ཚོགས་འདུའི་ཐོག་གནད་དོན་གཙོ་བོ། ད་ཆ་རྒྱ་གར་རྒྱལ་ཡོངས་སྒོ་འབྱེད་དང་པོ་གསལ་བསྒྲགས་གནང་ཟིན་པའི་རྗེས་སུ། བོད་མི་ཕར་ཚུར་འགྲོ་འོང་གནང་མཁན་མང་དུ་འགྲོ་རྒྱུ་ཡིན་པར་བརྟེན། འགོག་དབྱེ་ཟུར་འཇོག་ཁང་ནང་ཤོང་ཚད་དཀའ་ངལ་འཕྲད་ངེས་ཡིན་པ་དང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་སློབ་གྲྭ་མཚོན་ན་མང་ཆེ་བ་གཏན་འཇགས་སློབ་གྲྭ་ཡིན་སྟབས། སྔོན་ཚུད་ནས་གྲ་སྒྲིག་དང་ཐབས་ལམ་ག་འདྲ་ཞིག་གནང་དགོས་མིན་དང་། སྐབས་སུ་བབ་པ་འཛིན་གྲྭ་12་ཀྱི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོ་བཏང་མ་ཐུབ་པར་ལུས་ཡོད་པས། དེ་དོན་སློབ་ཕྲུག་དེ་རིགས་འདུ་འཛོམས་ག་འདྲ་ཞིག་གནང་དགོས་མིན་ཐད་ལ་བཀའ་བསྡུར་གནང་ཡོད་པ་རེད། གཞན་ཡང་གནད་དོན་གཙོ་བོ་གཅིག་བཞུགས་སྒར་རྡ་རམ་ས་ལ་ས་གནས་འདི་བཞིན་རྒྱལ་བའི་བཞུགས་གནས་དང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཡིན་པར་བརྟེན། བཞུགས་སྒར་རྡ་རམ་ས་ལའི་བོད་མི་ཡོངས་ནས་ནད་ཡམས་ཁྱབ་གདལ་མི་འགྲོ་བའི་སླད། དམིགས་བསལ་གྱི་དམ་དོན་གནང་དགོས་སྐོར་དཔལ་ལྡན་སྲིད་སྐྱོང་མཆོག་གིས་སླར་ཡང་ནན་ཏན་གྱིས་གསུངས་ཡོད་པ་རེད། དེ་ནས་ལས་རིམ་གྱི་མཐའ་མར་རྒྱ་གར་དབུས་གཞུང་གི་བློན་ཆེན་ཟུར་པ་དང་། རྒྱ་གར་གྱི་གྲོས་ཚོགས་འོག་མ་སྐབས་བདུན་པ་དང་བརྒྱད་པ་11་བཅས་ཀྱི་འཐུས་མི་ཟུར་པ་ཕུན་ཚོགས་རྣམ་རྒྱལ་མཆོག་ཟླ་བ་འདིའི་ཚེས་1་ཉིན་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་དང་། གནས་ཚུལ་འདི་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ལྕམ་སྐུ་དང་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོའི་གསུང་འཕྲིན་གནང་འདུག། དམ་པ་ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་མཁན་ཞིག་དང་། བོད་ཀྱི་རྩ་དོན་ཆེད་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལྷན་རྒྱས་རེས་གཟའ་ཟླ་བའི་ཉིན་བསྐྱར་དུ་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་།